རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་དེ་རིང་གུས་པ་འདིའི་ཐོག་ཅག་རྣམ་པ་ཚོ་ནང་སྐད་ཆ་ཚིག་གཅིག་གཉིས་ཞུ་འདོད་བྱུང་། ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ད་ལྟ་ངེད་ཀྱི་ཆ་ནས་དྲ་རྒྱ་གི་ཐོག་ནས་ངེད་ཀྱི་བོད་ཁ་ཆེ་ན་དང་དེ་འདྲ་གི་ཁམས་པ་ཡིན་ལབ་མཁན་ཁ་ཤས་ཅིག་གི་དྲ་རྒྱ་གི་ཐོག་ནས་སྐད་ཆ་ཞིག་བཤད་འདི་བྱས། དེ་ག་དྲན། ད་སྐད་ཆ་དེ་བྱུང་རྩ་དེ་ག་རེ་རེད་ཟེར་བ་ཡིན་ན། ངའི་ཆ་ནས་སྤེན་པ་ཚེ་རིང་གིས་སྐད་ཆ་ཞིག་བཤད་ར། འོ་དེ་མ་འཕྲོད་འདུག་ཟེར་བཤད་འདི་བྱས། ད་སྤེན་པ་ཚེ་རིང་སྐད་ཆ་ག་རེ་བཤད་རེད་ཟེར། སྤེན་པ་ཚེ་རིང་སྐད་ཆ་འདུག་ཟེར་ད། རྒྱལ་སྤྱི་གི་གནད་དོན་མགོ་མ་ཚུད་ནས། ཨ་ནི་ཁམས་པ་དེ་ཚོས། ཨ་ནི་ཞེན་ཁོག་ཁུར་ནས། ཨ་ནི་ནང་ལོགས་ནས་འབོ་ཤོག་ན་ཅིག་བཤད་ནས་ཞེ་པོ་ཅིག་འཇོན་སོང་མདོག་མདོག་བྱས་ནས་ཕྱི་ལོགས་ལ་ཡ། ཨ་ནི་མིན་སེ་ཀོ་ཙི་ཞུ་ཐུབ་མ་རེད་ཟེར་སྐད་ཆ་དེ་བཤད། ད་དེ་དང་འབྲེལ་ནས་ཁམས་པ་དེ་ཚོ་ཕོག་ཡིན་ཟེར་ར་ཁམས་པ། ད་འདུག་ཟེར་ནས་བཤད་མཁན་མང་པོ་འདུག་ད། ད་དེ། རྒྱལ་སྤྱི་གི་གནས་ཚུལ་མགོ་མ་ཚུད་ནས་ཟེར་སྐད་ཆ་ཅིག་འདུག་སྐད་ཆ་དེ། སྐད་ཆ་དེ་ངས་དཔེ། རྒྱལ་སྤྱི་གི་གནས་ཚུལ་རྒྱལ་སྤྱི་གི་ཕྱོགས་ཡོངས་ཀྱི་གནས་ཚུལ་བཤད་ཡོད་མ་རེད། ང་རང་ཚོ་བོད་དོན་དང་འབྲེལ་གྱི་རྒྱལ་སྤྱི་གི་གནས་ཚུལ་མགོ་མ་ཚུད་ནས་ཟེར། དེ་དངོས་གནས་དྲང་གནས་དེ། བདེན་པ་འདྲ་བོ་ཅིག་མཐོང་སོང་ངས། ག་རེ་བྱས་ཤག་ཟེར་བ་ཡིན་ན་སྔ་མ་སྔ་མ་ནང་། ཨ་ནི་ཅི། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ག་རེ་གསུངས་ཤག་ཟེར། ཕར་བལྟས་ཚུར་ནན་བྱས། གདོང་དང་གདོང་ཐུག་ཕར་བལྟས་ཚུར་ནན་བྱེད་དགོས་རེད། ཨ་ནི་ཁམས་པ་དང་ཁམས་པ་ཞིག་གི་དང་ད་འབྲུག་ཆུ་མ་བརྗོད་པ་ཁམས་པ་དང་དེ་གཉིས་ཨ་མདོ་དེ་ཚོ་རྒྱ་ལ་ཕར་སྤྲད། ཨ་ནི་ད་དེ། ད་ལྟ་ང་ཚོའི་གི་དབུས་གཙང་གི་ཕྱོགས་དེ་སྐད་བྲིས་ཏེ་ཚུར་ནས་ད་འདུག་སེ་བྱེད་ཀྱི་ཡིན་ཟེར་སྐད་ཆ་ཞིག་བཤད་འདུག་སྐད་ཆ་དེ་བཤད་རེད། དེ་ནས་ཁམས་པ་དེ་ཚོ་ག་རེ་ཟེར་རེད། ད་རྒྱ་ལོ་གིས་ད་དེ་ནོ་རྒྱ་ལ་སྤྲད་བཞག་རྒྱུ་རེད་བསམ། ད་ཁམས་པ་དེ་ཚོ་ཕར་སྤྲད། དབུས་གཙང་དེ་ཚུར་ནས་ཚར་རེད་བསམ། ཁམས་པ་དེ་ཚོ་ཟིང་མང་པོ་ཁུར་འདུག་ཟིང་ཁུར་ཡོད་དེ་པ་རུ། དེ་དངོས་གནས་ཀྱི་རྒྱལ་སྤྱི་གི་གནས་ཚུལ་མགོ་མ་ཚུད་པ་རང་རེད་བསམ་ཡོད། ག་རེ་ཟེར་ན། རྒྱ་ལོས་ཕར་སྤྲད་ཐུབ་ཡ་དང་ཚུར་ནས་ཐུབ་ཡ་སྟོབས་ཤུགས་མེད་པ་དེ་ཧ་གོ་དགོས་ར། ད་ཡིན་ན་དེ་ཚོ་གནད་དོན་དེ་མགོ་ཚོས་མི་འདུག་རྒྱ་ལོས་ག་རེ་བྱས་ཟེར་ན་ཁོ་རང་དམིགས་ཡུལ་ག་རེ་བཟུང་འདུག་རེད་ཟེར་ཡིན་ན། ཁོ་དེ་དུས་ཀྱི་དེ་འདྲ་གི་ཕར་ཅིག་སྤྲད་ཚུར་ཅིག་ནས་འདུག་སེ་བྱས་ནས་བྱས་ཡ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ག་རེ་ཟེར་ན། སྡོད་ནས་ངེད་ཀྱི་མི་བརྒྱ་ཆ་མང་ཤོས་དེ། ཚུར་ནས་གི་ཟེར་གི་ཁོང་ཚོ་འདུག་ཕར་སྤྲད་གི་ཟེར་ནོ་བརྒྱ་ཆ་ཉུང་ཉུང་ཅིག་མ་གཏོགས་མི་འདུག་ད་དེ་འདྲའི་ཅིག་བཤད་གི་བརྒྱུད་རིམ་དེ་ག་རེ་ཟེར་མི་མང་ཤོས་དེ་སོ་སོའི་གི་རྒྱབ་སྐྱོར་རག་ཐུབ་བྱས་ནས་ཆབ་སྲིད་ཀྱི་ཐོག་འདུག་སེ་སྐད་ཆ་བཤད་འདུག་ཡིན་ནའང་། སྐབས་དེ་དུས་ཀྱི་ཁམས་པའི་གི་མི་རྒན་དེ་ཚོས་མགོ་ཚོས་མི་འདུག་མགོ་མི་ཚོས། ད་ཁམས་པ་དེ་ཚོ་ད་འདུག་སེ་བྱས་ནས་ང་ཚོ་ཕར་སྤྲད་ཡ་ཡིན་ན་ད་དེ་འདྲ་ད་ཡོང་རྒྱུ་མ་རེད་བསམ་གི་བསམ་པ་ཅིག་གི་ཐོག་ནས་ཨ་ནི་ག་རེ་བྱས་ཟེར་ན། སྐབས་དེ་དུས་དེ་འགྲིག་གི་མི་འདུག་ཟེར་འདུག་སེ་ལབ་འདུག་འགྲོ་ཡ། ད་ཡིན་ན་དེ་འགྲིག་མི་འགྲིག་གི་གདམ་ག་ཁོ་ན་མི་འདུག་གཞི་རྩ་ཁོ་ན་མི་འདུག་ཕར་སྤྲད་ཡ་དང་ཚུར་ནས་ཡ་དང་དེ་འདྲ་གི་ཆོས་ནི་མི་འདུག་ཡིན་ནའང་སྐབས་དེ་དུས་ནང་དེང་ཞོ་བོད་ཀྱི་རྒྱ་ལོ་སྐད་བཏང་ནས་རྒྱ་ལོ་མགོ་སྐོར་བཏང་དང་མགོ་སྐོར་བཏང་དགོས་ཡ་དེ་ག་རེ་རེད་ཟེར་ཡིན་ན། སྐབས་དེ་དུས་ནང་རྒྱ་ནག་དེ་ཨ་རི་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་འགྲོ་གི་འདུག་ར་ཤི་ཡ་གི་ཐུགས་ལ་ཕོག་འགྲོ་གི་འདུག་སུ་བི་ཡུ་ནིན་གི་སུ་བི་ཡུ་ནིན་གི་ཐུགས་ལ་ཕོག་འགྲོ་ན། ཨ་ནི་བོད་པ་དེ་ཚོ་སུ་བི་ཡུ་ནིན་དང་དེ་ནས་བོད་པ་ན་སོག་པོ་ན་ཤིན་ཅང་ན་དེ་སུ་བི་ཡུ་ནིན་དང་འབྲེལ་བ་བྱས་ནས་ཡང་རྒྱ་ལ་ཟིང་སློང་འདུག་གི་རེད་བསམ་གི། དེང་ཞོ་བོད་ཀྱི་དེ་ཚོ་བཀག་ཡག་གི་ཆེད་དུ་ནི་ཨ་ནི་ཤོག་ཟེར་ཆ་ཟིན་ནས་དེ་ག་ལ་མགོ་སྐོར་བཏང་ནས་སྤུ་གུ་ཆུང་ཆུང་ན་བཟོ་འདུག་དེ། དེང་ཞོ་བོད་ཤོག་ལབ་འདུག་ཡིན་ནའང་། ག་ལབ་ཀྱི་བོད་རང་བཙན་མ་གཏོགས་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་ཟེར་གི་འདུག་ཅིག་བཤད་སོང་ཟེར། རྒྱ་ལོ་དོན་གྲུབ་ཀྱིས་འདུག་བྱས་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་འདུག་གསུངས་འདུག་ར། ད་དེ་འདྲ་གི་དེང་ཞོ་བོད་ཀྱིས་བཤད་ཡོད་མ་རེད་ཟེར། རྒྱ་ནག་ངོས་ནས་ད་ལྟ་དེ་ལབ་འདུག་འདུག་རྒྱ་ནག་ཚང་མ། ཡིན་ན་སྐུ་ངོ་རྒྱ་ལོ་དོན་གྲུབ་དེ་ལབ་སོང་ལབ་ཡོད་ར། ད་དེང་ཞོ་བོད་ཀྱིས་དེ་བཤད་ཡོད་དང་བཤད་ཡོད་མ་རེད་ཟེར་ང་ཚོས་དྲི་བ་དྲིས་པ་ཡིན་ན། ད་ལྟའི་ཆ་ལ་ང་ཚོས་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཡིད་ཆེས་ན་ཅིག་ཅིག་ལབ་ཡོད་ཅེས་བསམ་ག་བྱེད། ད་ད་ལྟ་བཟོ་མ་བཟོ་བཟོ་གཏོང་ལ་ཡིད་ཆེས་བྱས་ཏེ། ཡིད་ཆེས་ཆེ་དྲགས་པ་དང་ཡིད་ཆེས་སྔ་དྲགས་པ་གི་གནད་དོན་ཅིག་ཐུག་ཡོད་འགྲོ་བསམ་བསམ་ན་ཅིག་དེ་འདྲ་སོང་ཙང་དེང་ཞོ་བོད་ཀྱིས་དེ་འདྲ་ལབ་ཡིན་ན་མ་ལབ་ཡིན་ན་བསམ། ད་ཅི་དེ་ཕྱིས་སུ་ནོ་རྒྱ་ནག་གི་དེང་ཞོ་བོད་ཀྱིས་འདུག་སེ་ལབ་སྲིད་ཀྱི་མ་རེད་ཟེར་འདུག་ལབ་དུས་ནོ། དེ་ནི་རྡ་རམ་ས་ལ་ཅིག་ཚོགས་ནས་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་དང་སྐུ་ངོ་ཇུ་ཆོས་ཐུབ་བསྟན་ར་ཁོ་ཚོ་གྲས་ཚོགས་ནས་ཡང་གསལ་བཤད་ན་འགྲེལ་བཤད་ན་བརྗོད་པ་བྱས་ཡིན་འདུག་ཁོ་ཚོ་ཁ་ཤས་ཅིག་པ་སྐོར་ར་ཁ་ཤས་ཅིག་འགྲོ་ཁ་རག་ར་བོད་ལ། དེ་འདྲ་སོང་ཙང་ག་རེ་རེད་ཟེར་ཡིན་ན། དེ་ཚོ་བསམ་བློ་བཟོ་བཟོ་ཅིག་བཏང་དགོས་འདུག་ག་རེ་ཟེར་ན་རྒྱ་ནག་གི་ལྟ་བ་ག་རེ་བཟུང་གི་ཡོད་དེ་ང་ཚོས་རྒྱལ་སྤྱིའི་གནས་སྟངས་དེ་ཤེས་དགོས་གལ་ཆེན་པོ་རེད་འདུག་རྒྱ་ནག་གི་ལྟ་བ་དེ་ས་པ་ར་གང་ཡིན་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཁ་བྲལ་སུ་གང་སྤྲད་ཀྱི་མེད་ཟེར་ལྟ་གྲུབ་མཁྲེགས་པོ་རེད་འདུག་དེ་འདྲ་སོང་ཙང་ཨ་ནི་འབྲུག་ཆུ་ཚུར་བཅད་པ་ཅིག་སྤྲད་ཅིག་དང་དེ་འདྲ་གི་རྒྱ་ནག་གིས་བཤད་སྲིད་ཀྱི་རེད་ཟེར། ང་ཚོས་རེ་འདོད་བཏོན་ན་རག་སྲིད་ཀྱི་རེད་ཟེར། སྲིད་ཀྱི་མ་རེད་བསམ་འདུག་ང་ད་ལྟ་སྲིད་ཀྱི་མ་རེད་བསམ། དེ་འདྲ་སོང་ཙང་དེ་ག་རེ་རེད་ཟེར། འོ་ན་དེ་འདྲ་གི་རག་ཡག་གི་དོན་དངོས་ཡོད་གནས་ཚུལ་དེ་འདྲ་ཡོང་བ་མེད་ན་བཙན་བྱོལ་སྤྱི་ཚོགས་ནས་ཟིང་དེ་འདྲ་ཅིག་ག་རེ་བྱེད་ཁྱོད་ཡིན་ན་ཟེར་དེར་ད། ད་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་གི་སོ་སོ་གི་ཕྱོགས་གཏོགས་ཅིག་ཡོད་ར། སོ་སོར་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་ར། མི་འབོར་མང་བ་དེ་སོ་སོ་གི་ཁོངས་གཏོགས་བཅུག་ཐུབ་ཡག་གི། དེ་འདྲ་གི་ཆབ་སྲིད་ཅིག་ཡིན་ཚར་རེད་བསམ་བསམ་ན་ཅིག་ད་ད་ལྟ་མ་བྱས་ནི་ཅིག་བྱས་འོ་དེ་འདུག་བྱས་ནས། ད་དེ་གི་རྗེས་སུ་འབྲངས་ན་ད་ལྟ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་ལྟ་གྲུབ་དེ་འདྲ་ཡི་བཟུང་འདུག་འདུག། ཨ་མདོ་དང་ཁམས་པ་དེ་ཚོ་སྡེ་པ་གཞུང་གི་མངའ་ཁོངས་ཡོད་མ་རེད་ཟེར་དེ་འདྲ་བཤད་འདུག་འདུག་ཨ་མདོ་དང་ཁམས་པ་སྡེ་པ་གཞུང་གི་མངའ་ཁོངས་ཡོད་མ་རེད་ཟེར་དེ་འདྲ་བཤད་ཡོང་དུས། ཨ་མདོའི་ངོས་ནས་ཨ་མདོ་སྡེ་པ་གཞུང་གི་མངའ་ཁོངས་ཡོད་མ་རེད་ཟེར་ཟིན་གནང་མཁན་གྱི་མི་འདུག་གས། ཞེ་དྲག་མི་འདུག་ཨ། མི་གཅིག་གཉིས་དུ་ཡོད་ན་མ་གཏོགས། དེ་ལོ་ན་ཡང་ད་ལྟ་རྒྱབ་སྐྱོར་བྱེད་འགྲོ་འདུག་འདུག་ད་ཁམས་པ་དེ་ཚོ་ནང་ད་སྡེ་པ་གཞུང་གི་འོག་ལ་ཡོད་མ་རེད་ཟེར་ཞེ་པོ་ཅིག་ཕོག་སོང་མདོག་མདོག་དེ་འདྲ་ཞིག་བྱས་འདུག་འདུག་ད་ལྟའི་གི་གནས་སྟངས་དང་ཅིག་དེ་ཚོ་ཚང་མ་གི་སྔོན་མའི་གི་ལོ་རྒྱུས་དེ་ཚོ་ཚང་མ་ད་སྡེ་པ་གཞུང་གི་འོག་ལ་ཡོད་ན་དགའ་རྒྱུ་དང་མེད་ན་སྡུག་རྒྱུ་གི་དེ་འདྲ་གི་ཚང་གི་གནས་སྟངས་གང་ཡོད་རེད་ཟེར་དེ་ངས་དྲི་བ་ཡིན་ད། དེ་མི་ཚད་ད་ལྟ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་འདུག་བྱས་ནས་ཁམས་པ་དེ་ཚོ་འདུག་བྱས་ནས་ད་རྒྱལ་སྤྱི་གི་གནས་སྟངས་མགོ་མ་ཚོས་བྱས་ནས་འོ་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཞེན་ཁོག་སྐམ་པོ་བྱས་ནས་ཨ་ནི་ནང་ལོགས་སྐད་ཆ་སྦོམ་པོ་བཤད་ཀྱི་འདུག་ཕྱི་ལ་ཟེར་ཁོག་དེ་ཕོག་གི་མ་རེད་ཟེར་གྱི་འདུག་བཤད་ར། བཤད་ཡོད་རེད། རྒྱལ་སྤྱི་གི་གནས་སྟངས་དངོས་གནས་ཀྱི་འོ་མགོ་མ་ཚོས་ནང་ལོགས་ཏོག་ཙམ་ཅིག་ད་མགོ་འཐོམས་བཞག་བསམ་བསམ་ན་ཅིག་ངས་ཁམས་པ་དེ་ཚོ། ད་ཁ་སང་ད་རེས་ཡིན་ན་ཁམས་པ་དེ་ཚོ་ཏོག་ཙམ་ཡར་རྒྱས་ན་འགྲོ་གི་འདུག་བསམ། ག་རེ་ཟེར་དེ་ཚོ་གནས་སྟངས་དེ་ཚོ་མགོ་མ་ཚོས་ཡ་ཆེ་རེད། ཁམས་པ་དེ་ཚོས་ཁམས་པ་དེ་ཚོ་རྡུང་། ཁམས་པ་དེ་ཚོས་ཁམས་པ་དེ་ཚོ་ནང་ལོགས་འཛིང་། ཁམས་པ་དེ་ཚོས་ཁམས་པ་དེ་ཚོ་བསད། བཙན་བྱོལ་སྤྱི་ཚོགས་ནང་ལོགས་འདི་འདྲ་གི་ཁྲག་གི་འཁོར་ལོ་བསྐོར་ནས་ཁམས་པ་དེ་ཚོ་ལྷག་འདུག་དེ་ག་འདྲ་བྱས་ནས་ལྷག་རེད། ལྷག་དགོས་དོན་གང་ཡོད་རེད། ཁམས་པ་དེ་ཚོ་ནང་ཁུལ་ནས་ཁམས་པ་དེ་ཚོ་རྩོད་གང་ཡོད་རེད། རྩོད་གང་ཡོད་མ་རེད། དེ་འདྲ་ལྷག་དགོས་ཡ་དེ་ག་རེ་བྱས་ནས་ལྷག་རེད། རྒྱལ་སྤྱིའི་གནད་དོན་མགོ་མ་ཚོས་ལྷག་རེད་བསམ་འདུག་ད་ཁ་སང་ད་རེས་ཁམས་པ་དེ་ཚོ་ཅིག་ཡར་རྒྱས་འགྲོ་ཤག་བསམ་འདུག་ཡིན་ནའང་ད་ལྟ་ཡིན་ན་དྲ་རྒྱ་གི་ཐོག་ནས་མར་བཅར་ནས་བཤད་ཡོང་མཁན་ཅིག་ཡོད་རེད། དེ་ཚོ་དྲིས་དུས། ཁམས་པ་ཁ་ཤས་ཅིག་བཤད་འདུག་བཤད་དེ་ཚོ་གནས་ཚུལ་ཚང་མ་ཅིག་ཁམས་རིགས་མི་མང་སྤྲད་ཐུབ་མི་འདུག་བསམ་འདུག་ད་ཁམས་རིགས་མི་མང་ནང་དེ་ག་རེ་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་གིས་དེ་འདྲ་གི་ད་སྐད་ཆ་ཅིག་ཡོད་ར། ཁམས་པ་དེ་ཚོ་ད་དེ་བྱས་ཀྱི་འདུག་རྒྱལ་སྤྱི་གི་གནད་དོན་མགོ་མ་ཚོས་ཡ་བྱས་ནས་ཨ་ནི་འབོ་ཤོག་ཚ་པོ་བཤད་ཀྱི་འདུག་ཟེར། ནང་ལོགས་ནས་རྒོལ་རྡུང་བཏང་འདུག་ཕྱི་ལོགས་ཟེར་ཁོག་ཚོ་ཕོག་མི་འདུག་ཟེར་གྱི་ཡོད་ར། དེ་ཚོ་ཁམས་པ་དེ་ཚོ་ཁྱད་པར་དུ་བསམ་གཏོང་དགོས་འདུག་བསམ་འདུག་ད་ཏོག་ཙི་དེ་ཡར་རྒྱས་འགྲོ་རེད། ད་སྔ་མ་སྔ་མ་དེ་ཚོ་ཁམས་པ་ཁམས་པ་རྒོལ་རྡུང་བཏང་ནས་ད་ག་རེ་ཟེར་ན། ངའི་བོད་ཡིག་གཅིག་པ་དེ་ཚོ་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཁམས་པ་དེ་ཚོ་རྡུང་གནོད་འཚེ་དང་པོ་ཕོག་མཁན་གྱི་ད་དེ་ཚོ་རིགས་དེ་རེད་ཟེར་ངས་ད་འདི་དེ། ད་ད་ལྟ་ཏོག་ཙི་ཁམས་པ་དེ་ཚོ་གཉིད་ནས་སད་ནས་ཕར་ཚུར་ཅིག་སོ་སོ་སོ་ངོ་ན་ཤེས་ཟིན་ན་ཅིག་ཆགས་ཡོང་འདུག་དེ་ཡག་པོ་རེད་བསམ་ཡོད། ད་གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན། ད་ང་ངོ་ཤེས་པ་གྲོགས་པོ་ཅིག་ཡོད། ད་ཁོ་ལ་ཕོག་ཐུག་ཞེ་པོ་འགྲོ་ཤག་ཁོ་དེར་ད་དབུས་གཙང་ད་ཡང་དབུས་གཙང་གྲོང་གྲོང་རེད། ཁོ་ལ་དཔེ་ཕོག་ཐུག་འགྲོ་ཤག་སྐུ་ངོ་སྤེན་པ་ཚེ་རིང་སྐད་ཆ་དེ། མི་ངན་དེ་གིས། ཁོ་ཚོ་དབུས་གཙང་མི་མང་མཐོང་ཆུང་ཞེ་པོ་བྱས་ཡིན་འདུག་མི་ངན་དེ་གིས་སྐད་ཆ་ག་རེ་བཤད་ཡིན་འདུག་ཟེར། ཁོ་ཚོ་དབུས་གཙང་མི་མང་གི་མི་དེ་ཚོ་ནང་དཔེ་མཐོང་ཆུང་རེད་ཟེར་སྐད་ཆ་དེ། ཁོས་སྐད་ཆ་ག་རེ་བྱས་ཡིན་འདུག་ཟེར་ན། རྗེས་མ་ཁོ་འོས་ཐོབ་ཡག་གི་ཆེད་དུ་ནང་། དབུས་གཙང་མི་མང་ནི་ག་རེ་བྱས་ཡོད་རེད་ཟེར་ན། ད་ལྟ་བརྡ་ལན་ག་རེ་སྤྲད་ཡོད་རེད་ཟེར་སྐད་ཆ་དེ་གི། ཁམས་པ་དེ་གཅིག་སྡུག་ཅག་ཡིན་ད་ར། གཉིས་སྡུག་ཅག་ཡིན་ད་ར། གསུམ་སྡུག་ཅག་ཡིན་ད་ར་འདུག་སེ་བཤད་ནས། དབུས་གཙང་མི་མང་དེ་ཚོ་མགོ་སྐོར་བཏང་ནས་ཁོ་རང་རྒྱབ་སྐྱོར་ཐོབ་ཐབས་བྱས་ཡོད་རེད་ཟེར། དབུས་གཙང་མི་མང་གི་ཁམས་པ་ནང་དགྲ་ཐང་ཐང་གི་དེ་འདྲ་བྱེད་དགོས་གང་ཡང་ཡོད་མ་རེད། དེ་དགྲ་རེད་མདོག་མདོག་བྱས་ནས་དབུས་གཙང་མི་མང་མཐོང་ཆུང་རེད། དབུས་གཙང་མི་མང་རྒྱ་ཆེན་མི་མང་མཐོང་ཆུང་རེད། བརྙས་བཅོས་རེད། ཞེ་དྲག་གི་དེ་རེད། སྡུག་ཅག་རེད། ཁོ་ནང་ཤི་མ་ཤི་ནང་དུ་བྱས་ད། ད་ཡིན་ནའང་སྐད་ཆ་ལ་གོ་བ་ལེན་སྟངས་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོང་ཡོད་ཚར་ད། ང་ལྟ་ཚུལ་བྱས་ན། ཁམས་པ་ཆ་ཚང་དང་དེ་ལུགས་ཀྱི་སྐད་ཆ་དེ་ཚོ་དེ་ད་ད་སྡོད་ཀྱི་ཨ་ཡོད་ན་བསམ་ཡོད། ད་སྡོད་ཀྱི་ལ་མ་རེད། ག་རེ་ཟེར་ན་ཁམས་པའི་ནང་ལོགས་རྒྱལ་སྤྱི་གི་གནས་ཚུལ་མགོ་ཚོས་མཁན་ཡོད་རེད། དེ་ནང་གི་གནས་ཚུལ་མགོ་ཚོས་མཁན། ཨ་ནི་ནང་ལོགས་ནང་ད་ག་རེ་ལབ་དགོས་ཀྱི་ན། འོས་ཤོག་དང་དེ་འདྲ་གི་མེད་ཨ་ཅིག་ནང་ལོགས་ནང་བྱམས་པོ། ཕྱི་ལ་ཡིན་ན་ཅིག་ཕར་དགྲ་ནས་ཡིན་ན་ཅིག་འོ་ད་ག་རེ་ལབ་དགོས་ཀྱི། དགྲ་བཟུང་ག་རེ་ལབ་དགོས་ཀྱི། གདོང་ལེན་བྱེད་ཐུབ་མཁན་དེ་འདྲ་ཁམས་པའི་ནང་ལོགས་ན་མི་སྣ་ག་ལ་གང་འཚམ་ཅིག་ཡོད་རེད་བསམ་གྱི་ཡོད། དེ་ཁམས་པར་ཡོད་ན་གི་དབུས་གཙང་ནང་ཡོད་རེད། མདོ་སྨད་ནང་ཡོད་རེད། ག་ས་ནས་ཡོད་རེད། ང་ཚང་མ་ནས་ཡོད་རེད་བསམ། ས་ཆ་ཚང་མ་ནང་ལོགས། ཡིན་ན་དེ་འདྲའི་གི་སྐུ་ངོ་ད་སྤེན་པ་ཚེ་རིང་ལབ་པ་ནང་བཞིན་གྱི་ཨ་ནི་ཅིག་ཞེན་ཁོག་ཁུར་ནས་ངས་ནང་ལ་རྩུབ་པོ་བྱས་ནས་ངས་ཕྱི་ལ་འཇམ་པོ་བྱས། ཕྱི་འཇམ་ནང་རྩུབ་ལབ་དགོས་ར། འོ་དེ་འདྲ་བྱས་ནས་ངས་ཁམས་པ་ནང་ལོགས་བརྒྱ་ཆ་100་ཡོད་རེད། ཁམས་པ་གཅིག་པུ་མ་རེད། དབུས་གཙང་ནང་ལོགས་ལ་ཡོད་རེད། མདོ་སྨད་ནང་ཡོད་རེད། དེ་སྤྱི་ཚོགས་ཚང་མ་ནང་ལོགས་ལ་ཡོད་རེད། སྤྱི་ཚོགས་དེ་རྒྱ་རིགས་ནང་ལ་ཡོད་རེད། རིགས་ག་འདྲ་ཡིན་ན་ཚང་མ་ནང་ལོགས་ལ་ཡོད་རེད། ཕྱི་འཇམ་ནང་རྩུབ་བྱས་ནས་ངས་ཅིག་ཡོད་ར། ཨོ་ད་དེ་ནང་ཁུལ་ནང་ལོགས་ནང་ཚན་དབྱེ་འབྱེད་ན་དེ་འདྲ་བྱས་འགྲོ། ཨ་ནི་ཕྱི་འཇམ་ནང་རྩུབ་བྱས་ནས་ངས་དེ་འདྲ་དེ་ཚང་མ་ལ་ཡོད་རེད་ཟེར། དེ་འདྲ་སོང་ཙང་ཁམས་པའི་ནང་ལོགས་དེ་འདྲ་ཡོད་ཟེར་ན་སྐད་ཆ་དེ་ཚོ་བདེན་པ་རེད་ཟེར། ཡིན་ནའང་ཁམས་པ་དེ་ཚོ་ཟེར་ཁམས་པ་ཚང་མ་དེ་ཕྱོགས་གཅིག་ཏུ་སྤུངས་ནས་སྐད་ཆ་བཤད་ཡ་དེ་ཞེ་དྲག་གི་ནོར་འཁྲུལ་རེད་ཟེར། དེ་ངས་ནོར་འཁྲུལ་མཐོང་ཡོད། ཁམས་པ་དེ་ཚོ་ཚང་མ་དེ་འདྲ་ཅིག་རེད་བསམ་གྱི་ཡོད་མ་རེད། ད་ཡིན་ནའང་ད་ལྟ་གི་གོང་དུ་ངའི་གྲོགས་པོ་དབུས་གཙང་བ་དེ་གིས་ཁོ་ཀུན་སློང་བཞེངས་པ་ནང་བཞིན་གྱི་དེ་འདྲའི་གི་ད་རྒྱ་མི་གི་འོས་ནང་ལོགས་ནང་ད་དུས་ཅན་ཐོབ་ཡ་གི་ཆེད་དུ་ནང་། ཨ་ནི་ཁམས་པ་དེ་ཚོ་དེའི་ཚིག་སྡུག་དང་བཙུགས་དང་དེ་འདྲ་གི་ལབ་ཐུབ་པ་ཡིན་ན། ཨ་ནི་ཅི། ད་བཙན་བྱོལ་སྤྱི་ཚོགས་ནང་དབུས་གཙང་རྒྱ་ཆེ་མི་མང་གིས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་རེད་བསམ་རེ་ལྟོས་དེ་འདྲའི་ནང་ཡིན་ཅིག་ཅང་བྱེད་ཀྱི་སྐད་ཆ་དེ་ཡིན་པ་ཡིན་ན། ཨ་ནི་ད་ལྟ་གོང་དུ་ངའི་གྲོགས་པོ་དབུས་གཙང་གི་ད་ཁོའི་མིང་བཏོན་ཡོད་ཞུ་ད། ཁོས་བསམ་གཏོང་བ་ན་གི་རེད། དཔེ་ཧ་ཅང་གི་དབུས་གཙང་རྒྱ་ཆེ་མི་མང་མཐོང་ཆུང་ར། ཚད་ལས་བརྒལ་ར། དབུས་གཙང་རྒྱ་ཆེ་མི་མང་དེ་ཨ་ནི་ཅི། ད་ག་རེ་ལབ་དགོས་ཀྱི་རེད། བོད་རིགས་ནང་ལོགས་ནས་དབྱེ་འབྱེད་བྱེད་མཁན། ཁྱིམ་པ་དང་ཁམས་པ་དང་དགྲ་བརྩི་མཁན། འོ་དེ་འདྲའི་ཅིག་ནང་ངོས་འཛིན་བྱས་ནས་སྐད་ཆ་དེ་བཤད་ཡོང་གི་ཡོད་ར། ཁོས་བསམ་གཏོང་གཏོང་ན་བྱས་ཡ་ཡིན་ན། དེ་དཔེ་སྡུག་ཅག་ར། མཐོང་ཆུང་ཞེ་དྲག་ར། དབུས་གཙང་རྒྱ་ཆེ་མི་མང་དེ་འདྲའི་གི་མཐོང་ཆུང་བྱེད་ས་གི་དེ་འདྲའི་རང་ད་མ་ར། སྤྱིར་བཏང་མི་མ་འཇོན་འདི་ངེས་དང་མ་ཐུབ་འདི་ངེས་དང་དེ་འདྲ་གི་དབུས་གཙང་ནང་ལོགས་ནས་ཡོད་ཀྱི་རེད། མང་པོ་ཡོད་ཀྱི་རེད། ཡིན་ན་ཆ་ཚང་བ་དེ་འདྲ་ཅིག་མ་ར། སྐད་ཆ་དེ་འདྲ་བཤད་དགོས་ན་དེ་སྐད་ཆ་ཚབས་ཆེན་ཞིག་ར། ཚང་དེ་འདྲ་ཅིག་བཏང་ནས་བཤད་དགོས་རྒྱུ་ཡིན་ན། ད་ཡིན་ན་ང་ཚོས་འདི་རེད་འདི་རེད་ཟེར་ངས་ཐག་བཅད་ཀྱི་མེད། ཡིན་ནའང་ད་ལྟ་ངའི་གྲོགས་པོ་དབུས་གཙང་གི་མི་ཅིག་ཡོད་ལབ་ཡིན་པ། ཁོ་ཀུན་སློང་བཞག་ན་གིན་དམིགས་ཡུལ་དེ་འདྲ་ཅིག་ཁོས་སྐད་ཆ་བཤད་སྲིད་ཀྱི་རེད། འོ་ད་རྡོག་རྡོག་བྱས་ན། སྤེན་པ་ཚེ་རིང་སྐད་ཆ་དེ་ག་རེ་བྱས་ནས་བཤད་རེད། ད་ང་ཚོ་དྲི་བ་ཡོད་ར། གང་ལ་གང་གི་ཇི་ལྟ་ཅི་ཞིག་ལ་ཡོད་ར། གང་གིས་བཤད་ཡ་རེད་ཟེར་བ་ཡིན་ན། གང་བཤད་ཡ་རེད་ཟེར་སྐད་ཆ་དེ་བཤད་ཡ་རེད། གང་གིས་བཤད་ཡ་རེད་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་བཤད་ཡ། ཡིན་ད་དུས་ལྷག་པར་དུ་ཁམས་པ་ཚོས་གནས་ཚུལ་གོ་མ་ཆོད་པ་བྱས། སོ་སོའི་གི་ལུང་པའི་ཞེན་ཁོག་དེ་ཤུགས་ཆེན་པོ་ཞུ་བྱས། འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་ག་རེ་འགྲོ་གི་འདུག་འདི་ང་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་འདི་ཇུས་གཏོགས་ག་རེ་ཡོད་མ་རེད། ལྟ་གི་ག་རེ་ཡོད་མ་རེད། ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཏོག་ཙམ་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་མདོག་མདོག་འདྲ་བོ་ཞིག་རྫིག་པོ་ཡིན་མདོག་མདོག་འདྲ་བོ་ཞིག་དེ་རྫིག་ཡ་གང་ཡོད་མ་རེད། ང་རང་ཚོ་ནང་ཁུལ་ཞིག་གཞན་པ་ལ་ནི་ཨེར་གོ་ཅིག་ཞུ་ཐུབ་མ་རེད་པ། རེད། ཇི་ལྟར་བཤད་པ་དེ་ང་ཚོ་གི་བརྙན་ནང་ལོགས་མཐོང་བསྡད་ཡོད་ར། ད་ད་ལྟ་ང་ཚོ་དྲི་བ་ག་རེ་ཟེར། ཅི་ཞིག་བཤད་པ་རེད། ག་རེ་བྱས་ནས་བཤད་པ་རེད། སྐད་ཆ་དེ་ཞེ་དྲག་གི་བསམ་གཏོང་དགོས་འདུག་བསམ། ད་དེ་སྐད་ཆ་དེ་བཤད་སྟངས་ནས་དེ་འདྲ་བོ་ཅིག་རེད། ད་སྐད་ཆ་དེ་གོ་བ་མང་པོ་བརྗོད་པ་འདུག་ག་ཚིག་གོ་བ་བརྗོད་པ་ཡིན་ན། ད་ལྟ་ངའི་གྲོགས་པོ་དབུས་གཙང་གི་ད་ང་གྲོགས་པོ་ཅིག་ཡོད། ད་ཁོ་ཚོ་ཡིན་ན་ད་བོད་ཟེར་བ་རེད་ཅིག་ད་འཇོན་ཐང་ཟེར་ནས་ཁོ་དང་ང་གཉིས་འདྲ་བོ་འདྲ་བོ་ན་རེད། འཇོན་ཐང་ཟེར་ནས་ད་ཆོས་ཡོད་མ་དེ་ནས་སེམས་གཏིང་ནས་བོད་ཟེར་བ་དེ་ལ་ཨ་ནི་བསམ་པ་དཀར་པོ་དཀར་རྐྱང་ཅིག་བྱས་འདུག་ངས། ད་དེ་ནི་ཅིག་ཡག་པོ་ཅིག་ཡོང་ན་བསམ་དྲན་འདུག་ངས་ཀྱི་དེ་འདྲ་མི་ཅིག་རེད། སེམས་པ་དཀར་པོ་ཅིག་ཨ་ནི་ཅིག་བཟང་ནི་ཡིན་ན་ཆོལ་ཁ་དང་དེ་ཚོ་བྲིས་ཏེ་ཞེན་ཁོག་ན་མི་བྱེད་ནི་ཡིན། ད་ཕར་ཚུར་ག་རེ་ལབ་དགོས་ཀྱི་ཚང་མ་ཅིག་ཡག་པོ་ཡོང་ན་བསམ་ཡོད་ན་དེ་འདྲས། ཨ་ནི་ཁྱད་པར་དུ་བཙན་བྱོལ་སྤྱི་ཚོགས་དེ་ཡག་པོ་ཅིག་ཡོང་རོགས་བྱས་ན། དེའི་ཐོག་ནས་ང་ཚོ་ཅིག་ད་ག་རེ་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དེ་སྒྲུབ་ཐུབ་ན་བསམ་བསམ་བློ་བཟང་པོ་ཁུར་ནས་ངས་ཀྱི་དེ་འདྲས་གྲོགས་པོ་ཅིག་རེད། ད་གྲོགས་པོ་ཁོང་གིས་ཀུན་སློང་ཤུགས་ཆེན་པོ་བཞེངས་ཤག་ཁོང་གིས་ངས་དེ་འདྲས་དེ་ཡིན་གྱི་མ་རེད་ལབ། དབུས་གཙང་མི་མང་དེ་འདྲས་ཀྱི་མཐོང་ཆུང་བྱས་ནས་ཡིན་གྱི་མ་རེད་ལབ། ཁོ་དེ་འདྲས་ལབ་མ་བྱེད། ང་ལབ་ཡག་གང་མི་འདུག་དེ་འདྲས་ལབ་ཡིན་པ་རེད་ཟེར། ད་ཁོ་དེ་གི་དཔེ་སྐད་ཆ་ཐོན་གཅིག་མེད་ཐོན་གཉིས་མེད་ཟེར་མང་པོ་ཡིན་ཟེར། ད་ཁོ་ནུང་ཞིག་ནང་དུ་བྱས་ཁོ། དེ་འདྲས་སོང་ཙང་ཨ་ནི་དེ་འདྲས་ཡིན་ན་དཔེ་དོན་ཁྱོད་ཀྱི་བསམ་གཏོང་བ་ནང་གི་ཡིན་ན་ཡག་པོ་མི་འདུག་ད་དེ་སྐད་ཆ་དེ་ཚོ་ཀུན་སློང་ག་འདྲ་ཅིག་གི་ཐོག་ནས་ཁུར་ནས། ཀུན་སློང་ག་འདྲ་ཅིག་ཐོག་ནས་བཤད་ཀྱི་ཡོད་པ་དེ། སེམས་ཀྱི་གཏིང་ནས་ག་འདྲ་ཀུན་སློང་ག་འདྲ་ཅིག་ཁུར་ནས་བཤད་ཀྱི་ཡོད་པ་དེ་ད་ང་ཚོ་གཞན་དག་གིས་ཧ་གོ་མ་རེད། སྐུ་ངོ་སྤེན་པ་ཚེ་རིང་ཀུན་སློང་ག་ཧ་གོ་གི་རེད། ད་སྐུ་ངོ་སྤེན་པ་ཚེ་རིང་གི་ཀུན་སློང་དེ་འདྲ་ཅིག་ཁུར་འགྲོ་བ་ཡིན། དེ་འདྲ་ཅིག་བཤད་ཡ་ཡིན་ན། ཨ་ནི་དཔེ་དབུས་གཙང་མི་མང་ནང་མཐོང་ཆུང་ན་ཅིག་བྱས། ཨ་ནི་ཁམས་པ་ནང་ལ་དམའ་འབེབས་ན་ཅིག་བྱས། དེ་འདྲ་ཅིག་བྱས་ཡ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལས་ཀ་དེ་ཡག་པོ་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འགྲུབ་མ་རེད། སྤྱིར་བཏང་རྒྱལ་བ་རིན་པོ་ཆེ་བཀའ་དགོངས་མི་འགྲུབ་པ་དེ་ངས་ཧ་གོ་ཚར། ག་རེ་ཟེར་ན་ཁྱོད་རང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ནང་ལོགས་ནས་ཡང་བཙན་འཛུལ་བྱེད་མཁན་གྱི་ཏཱ་ལི་བན་གྱི་འགོ་དཔོན་གྱིས་ཨབ་གྷ་ནི་སི་ཐན་བཙན་འཛུལ་བྱས་པ་ནང་བཞིན་དེ་ནི་ཤུགས་རྒྱག་མཁན་གྱི་གཙོ་བོ་དེ་ཁྱོད་རང་རེད། ཤུགས་རྒྱོབ་སོང་ཨ། རྟོགས་སོང་ཨ། རྒྱལ་བ་རིན་པོ་ཆེ་བཙུགས་བཞག་འཇོག་གི་ཆེས་མཐོའི་ཁྲིམས་ཞིབ་ཁང་རྟོགས་སོང་ཨ། འཛིན་སྐྱོང་བཀའ་ཤག་རྟོགས་སོང་ཨ། སྤྱི་འཐུས་གྲོས་ཚོགས་རྟོགས་སོང་ཨ། ད་ཁྱོད་རང་གི་རོགས་པ་ག་ཚོད་ཡོད་རེད་ཟེར་བ་ཡིན། སྤྱི་འཐུས་གྲོས་ཚོགས་འཛུལ་མཁན་45། འཛིན་སྐྱོང་བཀའ་ཤག་འཛུལ་མཁན་གྱི་ད་ལྟ་གསུམ་ཡོད་ར། དྲི་མ་གསུམ་ཡོད་ར། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་འཛུལ་མཁན་གྱི་ད་ག་ལབ་དགོས་ཀྱི་རེད། ཇག་དཔོན་ཅིག་རེད། ད་ཅིག་འདི་ཚོ་ནང་རྣམ་ད་ངས་ཇག་པ་འདྲ་བོ་མཐོང་གི་འདུག་ད་ཇག་པ་རེད། ད་ཁོ་དུས་ཅི་ཡང་འཛུལ་ནི་མི་རྣམ་པ་གཉིས་ཡོད། ད་ག་རེ་ལབ་དགོས་རེད། ཅིག་གཉིས་འདི་ད་ཤུར་ཚར་སོང་། ང་ད་ཁོ་གཉིས་གཉིས་ད་ཤ་ན་ཚར་སོང་། ཇོ་རེད་མོ། མི་ནས་དེ་འདྲའི་གཉིས་འདུག་དེ་འདྲ་འཛུལ་འགྲོ་ཡ་ག་ཡོད། དེ་འདྲ་གི་མི་ཚེ་མི་རབས་ལྷག་ར། ཕ་ཚ་བུ་རྒྱུད་ལྷག་ར། གནས་ཚུལ་དེ་འདྲ་དེ་ནས་འཛུལ་སོང་། དེ་ནས་ད་མི་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་བཙུགས་བཞག་འཇོག་ཡང་དག་པའི་དམངས་གཙོ་གི་དེ་ནས་བཅའ་ཁྲིམས་རིན་པོ་ཆེ་དེ་ནས་ཁྱོད་རང་ཚོ་གཏོར་ཚར་སོང་། གཙང་མ་བཟོ་ཚར་སོང་། ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་བོད་མི་ཚང་མ་མཚོན་ཐུབ་ཡ་གི་ཨ་ནི་ཅིག་བཙུགས་བཞག་འཇོག་གི་ཨ་ནི་ཆོལ་ཁ་གསུམ་གི་འཐུས་མི། ཨ་ནི་ཆོས་ལུགས་ཆོས་བརྒྱུད་ལྔ་གི་འཐུས་མི། ད་དེ་ནང་བཞིན་གྱི་ད་ག་ལབ་དགོས་ཀྱི་དེ་འདྲ་གི་འཐུས་མི་ཡ་བཙུགས་བཞག་འཇོག་གྲངས་འདྲེན་ཅིག་བཙུགས་འདུག་གྲངས་འདྲེན་དེ་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་ནས་ངོ་ལོག་བརྒྱབ་ནས་རྡ་རམ་ས་ལ་མི་ཨ་ནི་བརྒྱ་ཕྲག་མང་པོ་ཅིག་སྐད་བཏང་སོང་། བརྒྱ་ཕྲག་མང་པོ་ཅིག་སྐད་བཏང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཙོ་བོ་དེ་ལྟེ་གནས་བཙུགས་ས་དེ་དེ་རེད་འདུག་ཆོས་ལུགས་སྤྱི་འཐུས་ཟེར་བ་དེ་མི་དགོས་ཟེར་བ་དེ། དེ་གང་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་དེ་འགྲིག་གི་མི་འདུག་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་ངོ་ལོག་རྒྱོབ་ཚར་སླེབས་སོང་། རྡ་རམ་ས་ལ་ངོ་ལོག་རྒྱོབ་སོང་། ཉི་མ་མང་པོ་བཏང་ནས་དེ་ནི་ད་དེ་ངོ་ལོག་རྒྱབ་ཞབས་བྲོ་རྒྱབ་འདུག་ཟེར་ཀྱང་རྒྱལ་བ་རིན་པོ་ཆེ་གང་ནས་གསུང་ཆོས་གནང་བ་ཡིན་ན་འགྲོ་གི་མི་འདུག་ སྤྱིར་བཏང་ནས་བ་རྩ་མ་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྒན་གོག་སྨྱོན་པ་དེ་འདྲས་འདུག་དེ་ཚོ་དེ་དུ་རྒྱལ་བ་རིན་པོ་ཆེ་རྡ་རམ་ས་གི་གངས་ཅན་སྐྱིད་གཤོངས་ཡིག་གི་གང་གསུང་ཆོས་གསུང་འདིར་མི་ཚོ་འོ་ནོ། དེ་ཉིད་ཀྱི་གངས་ཅན་སྐྱིད་གཤོངས་ནང་ལོགས་ནང་སྐད་འབོད་རྒྱོ་ཌན་སི་རྒྱོ་དེ་འདྲས་སྡོད་འདུག་ཞབས་བྲོ་རྒྱོ། དེ་འདྲ་བྱས་སོང་། ད་དེ་ཚོ་དེ་ང་ཚོ་མིག་གིས་མཐོང་བསྡད་ཡ་དེ་ར། རྡོག་རྡོག་བྱས་ན་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་འཇོག་གི་ཆོས་ལུགས་སྤྱི་འཐུས་ཟེར་བ་དེ་མི་དགོས་ལབ་ཡོད་ར། སྤྱིར་བཏང་དངོས་གནས་བྱས་ན་ཆོས་ལུགས་སྤྱི་འཐུས་ཟེར་བ་དེ་ག་ལབ། ང་ཚོ་ཐམས་ཅད་ཀྱིས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་དེ་འདྲ་དགོས་ཀྱི་འདུག་ཟེར་ནས་ང་ཚོ་ཡོད་ལུགས་ཡོད་ད། ཡོད་ལུགས་ཡི་གེ་བཏང་གི་ཡོད། དེར་མ་གཏོགས། སྤྱིར་བཏང་ཆོས་ལུགས་སྤྱི་འཐུས་ཀྱིས་ག་ལབ་ཀྱི་ཕྱིར་ང་ཚོ་ཆོས་ལུགས་ཀྱི་ང་ཚོར་ཐོབ་ཐང་གཅིག་དགོས་ཀྱི་ཡོད། གཅིག་དགོས་ཀྱི་ཡོད། གཉིས་དགོས་ཀྱི་ཡོད། ཆོས་ལུགས་སྤྱི་འཐུས་དེ་འདྲ་དགོས་ཀྱི་ཡོད་ཟེར་ཆོས་ལུགས་ག་ཚོད་ལབ་བཞག་འདུག་དེ་དགོས་ཟེར་ལབ་འདི་ངས་བྲིས་ཡོང་ངས་སྐུ་ངོ་སྤེན་པ་ཚེ་རིང་ཁྱོད་རང་གིས་ད་བྲིས་ཡོང་དུས་ཇོ་ནང་དུ་རེད་འདུག་ཁོ་ཚོར་དགོས་ལབ་འདུག་མ་གཞན་དག་སུ་གང་དགོས་ཟེར་སྔ་མ་བོན་པོ་གི་དེ་རྩོད་འཇོག་ཡོད་ཡིན། ལོ་རྒྱུས་ཐོག་གསལ་པོ་ཧ་གོ་མ་སོང་། བོན་པོ་ཁོ་ཚོ་གཅིག་དགོས་ཟེར་ན་དང་པོ་དེ་རེད་ལབ་སོང་། ག་ལབ་ཀྱི་ཕྱིར་གཞན་དག་དེ་ཚོ་ཡོད་ཅེས་བོན་པོ་ཞུ་རེད་ཟེར་ཁ་སང་སྨོན་ལམ་མཐར་ཕྱིན་གྱིས་དེ་འདྲས་བཤད་འདུག་འདུག་ད་དེ་བྱུང་རིམ་ཏག་ཏག་ཧ་གོ་མ་སོང་། ག་འདྲ་བོན་པོ་གཅིག་དགོས་ཟེར་གི་ཞུ་གཅིག་ལབ་ཞུ་ཡིན། འོ་དེ་རེད་མི་འདུག་གཞན་དག་དེ་ཚོ་དགོས་ལབ་མཁན་སུ་མེད་ཨ། ཤོག་ལབ་ར་ཤོག་ལབ་རེད་ནི་ང་ཚོ་ཉུང་དགོས་ར་དེ། དེ་འདྲ་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། འོ་ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གི་དྲང་བདེན་བཙུགས་བཞག་འཇོག་དེ་ཚོ་སྤྲད་དེ་ངོ་ལོག་ན་འཇོག་ད་དེ་རེད་འདུག་ག་འདི་རྒྱལ་བ་རིན་པོ་ཆེ་དེའི་ཚེ་དགུང་ལོ་མཐོ་འགྲོ་རེད་ཡིན། ད་རང་ཚོ་མི་ཚོ་ཁྱོད་རང་ཚོ་འདྲ་མི་འདྲ་འཕྲོ་འོང་འདུག་ཨ་ནི་སྐྲག་ཚ་མེད་པའི་གོ་ཁ་ཅེར་ཕ་ཆང་ཚུ་ཆང་ས་ཅིག་ཡོད་ར། འོ་འདུག་སེ་བྱས་ཡོང་འདུག་ད་བཟོ་ལྟ་ཅིག་ལྟ་ད་མདོག་ཆ་ཅིག་ལྟ་ད། དེ་རེད། དེ་གཉིས་པ་ཅིག་དེ་ག་རེ་ཟེར་ན་དེ་འདྲ་གི་ཡོང་དགོས་ཡ་གཙོ་བོ་ན་དེ་ག་རེ་ཟེར་ན། ཨ་ནི་ཅིག་ང་ཚོ་བོད་ཤི་གསོན་གཉིས་དེ་བཙོང་གི་རིམ་པ་ལབ་དགོས་མ་རེད། དེ་འདྲའི་འདྲ་བོ་ཅིག་ད་ཨ་མི་རི་ཀ་ང་ཚོ་རོགས་སྐྱོར་བྱས་ཡོད་ར། ད་དེ་ཚོ་སྤྲད་དེ་དངུལ་དང་དེ་སྐད་སྤྲད་དེ་སོ་སོ་ད་རྡོག་རྡོག་བཤད་ཡ་ཡིན་ན་ཨ་ནི་ཅིག་དེ་ཡི་གི་མིང་ཐོག་ནས་གོ་སྐབས་ཡིན་ན་སོ་སོའི་གི་ད་ག་ལབ་དགོས་རེད། རུས་སྲུང་མཉམ་འབྲེལ་ཅན་རག་ཐབས་བྱེད་ཡ་དང་། དེ་ཉིད་དཔལ་འབྱོར་ཡིན་ན་དེ་ཚོ་ཐོབ་ཐུབ་ན་འདུག་བྱེད་ཡ་གི་རེད་འདུག་ཨ་ནི་7%རེད། 7%རེད། 9%རེད་ཟེར་དེ་འདྲ་བཤད་སྡོད་འདུག་འོང་དེ་ཚོ་མང་པོ་ཅིག་དེ་སོ་སོ་ཤོག་ཏུ་བུང་བྲིས་ནས་བྱས། ད་གང་ལྟར་མདོར་བསྡུས་ན་ད་ཨ་མི་རི་ཀ་གཞུང་གིས་ད་དུས་སང་བཀག་ཚར་སོང་། ཟླ་བ་གསུམ། ཟླ་བ་གསུམ་བཀག་སོང་། ཟླ་བ་གསུམ་མི་ཚད་དེ་མུ་མཐུད་ནས་བཀག་ཐུབ་ན་ཡག་པོ་འདུག་ཨ་མི་རི་ཀ་གིས། ག་རེ་ཟེར་ན། ད་དེ་རྣམ་པ་ཚོར་ཉན་ཡང་བཀག་ཐུབ་ན་ཡག་པོ་འདུག་ཟེར་ཁ་ཤས་ཀྱིས་ཧང་སང་མདོག་ཁ་པོ་ན་དེ་ཧང་སང་དགོས་གལ་ཡོད་མ་རེད། ང་རང་ཚོ་རྟག་པ་བརྟན་པོ་སོ་སོའི་ངོས་ནས་ཅིག་རང་ཚུགས་ཐུབ་མཁན་གྱི་ཅིག་དེ་བྱེད་ཡ་ཡིན། སྤྱི་ཚོགས་ཀྱི་འཛུགས་སྐྲུན་བྱེད་འདོད་ཡོད་ན། ཕྱོགས་གཅིག་ནས་རོགས་པ་སྟོབས་ཆེན་པོ་དེ་འདྲ་ནས་ཡོད་མ་རེད། རོགས་པ་མེད་ནས་ང་ཚོ་འཚོ་ཐུབ་གི་རེད་ཟེར་ཐུབ་གི་མ་རེད། རོགས་པ་ག་ས་ག་ནས་འཚོལ་དགོས་རེད། ཆུང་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 འཚོལ་དགོས་རེད་མ་གཏོགས་གཅིག་ནང་ལོགས་ནང་སྦྱིན་བདག་མགོ་སྐོར་གློད་དེ་གློད་སོང་ན་ཨ་ནི་སོ་སོ་རང་དབང་བརླག་འགྲོ་རེད། རང་དབང་ཚང་མ་བརླག་འགྲོ་རེད། ད་སྦྱིན་བདག་ག་ས་ག་ནས་ཚང་མའི་རྩ་ནས་ཁ་ཤས་རྩ་ནས་1%། ཁ་ཤས་རྩ་ནས་2%བྱས། ད་5%ལས་1 2ལས་ལྔ་དེ་ལས་བརྒལ་ནས་གཞན་དག་རོགས་སྐྱོར་ནས་ཡོད་མ་རེད། རོགས་སྐྱོར་མ་ནས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། བར་སྐབས་གཅིག་ནང་སྦྱིན་བདག་དབང་ཆ་ཚེ་ཐར་ན་ཆོད། ཨ་ནི་སོ་སོ་གལ་ཆེ་ཡ་མེད་ཡ་བྱས་ན་ཨ་ནི་སྦྱིན་བདག་དེ་ཚོ་ག་རེ་བྱེད་བྱེད་གི་བཟོ་ལྟ་ན་དེ་འདྲ་ཆགས་ཡོད་རེད། དེ་ཚོགས་པ་ཆུང་ཆུང་ཅིག་མཚོན་ན་དེ་ག་རེད། ཚོགས་པ་ཆེན་པོ་ཅིག་མཚོན་ན་དེ་ག་རེད། མི་རིགས་ཀྱི་གནད་དོན་ཅིག་མཚོན་ན་དེ་ག་རེད། ཚོང་པ་ཅིག་ཡིན་ན་དེ་ག་རེད། ཚོང་ན་ཡིན་ན་ཚོང་དེ་ཕྱི་ཕྱོགས་གཅིག་ནས་མ་རྩ་ཤུགས་ཆེན་པོ་ཞིག་བླུག་རྒྱུ་ཡ་ཡོད་མ་རེད། ཚོང་དེ་ནི་མ་རྩ་བླུག་མཁན་མང་པོ་དགོས་རེད། རྣམ་གྲངས་མང་པོ་གི་ཚུར་བླུག་རྒྱུ་དགོས་རེད། ཨ་ནི་མི་ཚང་མའི་ནང་མ་རྐང་གཅིག་ཡོད་རེད། མ་རྐང་ཉུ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 ང་ཡོད་པ་ཡིན་ན་ཚད་མ་དེ་ཐོབ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ཞེ་དྲག་གི་ཐོབ་ཡ་དཀའ་ལས་ཁག་པོ་ཡོད་རེད། རྟག་པ་བརྟན་པོ་ཆགས་འགྲོ། རྟག་པ་ཆགས་ཚར་འདི་ད་ཆོག་ཡོད་མ་རེད། བརྟན་པོ་ཆགས་འགྲོ་རེད། གང་ལྟར་མདོར་བསྡུས་འདུག་སེ་རེད། དེ་འདྲ་སོང་ཙང་ད་རེས་ཨ་རི་གི་རོགས་དངུལ་དེ་ཚོ་ང་ཚོར་སྤྲད་ཡ་དེ་སྤྱིར་བཏང་ནས་ཨ་རིའི་ཀུན་སློང་བཟང་པོ་ཡིན་གྱི་རེད། ཡག་པོ་ཡིན་གྱི་རེད། ཤུགས་ཆེ་དྲགས་རེད། ང་ཚོ་ནས་ཡ་དེ་ལ་མང་དྲགས་རེད། ག་ཚོད་མང་བ་ཡིན་ན་ཡག་གི་རེད་བསམ་དེ་དྲན་ཡ་ཡོད་མ་རེད། ཕྱོགས་གཅིག་ནས་དེ་འདྲ་མང་པོ་རག་ཟེར། ད་དེ་མི་བྱེད་དགུ་བྱེད་བྱས་འདི་ཡིན་ད་བློ་བཟང་སེང་གེ་ད་ཁོ་ཚོ་བྲིས་ཏེ་ཡག་པོ་དེ་འདྲ་འདྲ་མི་འདྲ་བྱས་དགོས་རྒྱུ་ར། ད་བཀག་ན་འགྲིག་འདུག་ཟེར་དེ་ང་བླ་རྒན་གྱི་བསམ་ཚུལ་དེ་ཡིན་ཟེར། ག་རེ་ཟེར་ན། དེའི་ཐོག་ནས་ང་ཚོ་ནང་ཁུལ་མ་འཆམ་པ་ཤུགས་ཆེན་པོ་ཆགས་འགྲོ་གི། ཨ་རིའི་རོགས་དངུལ་འདི་ང་ཚོ་ཕན་ཞེ་དྲག་ཐོགས་ཀྱི་མི་འདུག་མ་འཆམ་པ་ཆགས་ནས་དེ་ཉིད་དེའི་ཐོག་ནས་ལོ་དངོས་གནས་དྲང་གནས་ང་ཚོ་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་འདི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་པ་ནང་བཞིན་རེད། ཨ་ནི་ཅིག་ང་ཚོ་བོད་རིགས་ཚང་མ་འདི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཅིག་ཡོང་ང་ཐུབ་ལྟ་ཡ་དེ་ད་ཚང་མས་འབད་བརྩོན་བྱེད་དགོས་རེད། ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་མིག་དཔེ་ཟེར་དེ་ཡར་ལྟ་དགོས་ཟེར། མིག་དཔེ་ཟེར་དེ་མར་ལྟ་ཡ་ཡོད་མ་རེད། མིག་དཔེ་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་ཡར་ལྟ་དགོས་རེད་མིན་དེ་གངས་ཅན་སྐྱིད་གཤོངས་བཙན་འཛུལ་བྱས་འདུག་ངས་འདི་སྐད་བྲིས་དུས་ན་མིག་དཔེ་ལྟ་ཡ་ཡོད་མ་རེད་ཟེར་རྣམ་པ་ཚོས་འདི་ཞུ་ཡ་ཡིན། ཚང་མ་འདི་འདྲ་བྱེད་ཡིན། ཚང་མ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་ཉི་མ་ཤོག་སང་ཉིན་གནངས་ཉིན་མུ་མཐུད་ནས་བཤད་ཐུབ་བྱེད་ཀྱི་ཡིན། རྣམ་པ་ཚོས་དུས་ཚོད་ར་གང་རག་པ་དེ་ནི་རྣམ་པ་ཚོ་གི་ཆེད་དུ་འདི་མི་འདུག་ད་དུས་སུ་བྱས་ནས་གཏོང་ཐུབ་བྱེད་ཀྱི་ཡིན། རྣམ་པ་ཚོ་གི་དེ་ཉིད་ཀྱི་ཕན་ཐོགས་ན་འདུག་བསམ་འདུག་ན་རྣམ་པ་ཚོ་གི་འོ་ནོ་ཕན་ཐོགས་འདི་འདྲ་འདི་འདྲ་འདུག་ཟེར་ནས་མཆན་འཇོག་རོགས་གནང་ཟེར་ཞུ་ཡ་ཡིན།